རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་རྡོ་རྗེ་རྒྱལ་མཚན་ཡིན། ང་ནི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་སྒྲོལ་དཀར་ཡིན། དེ་རིང་ང་ཚོ་ཡིན་ན་ལྷ་སའི་མེ་འཁོར་འབབ་ཚུགས་ལ་ཡོད། རྣམ་པ་ལྷན་རྒྱས་ཚོ་ཞུ་ཡས་ཅིག་ལ་ཟླ་བ་གཅིག་གི་གོང་གི་སྤྱི་ཟླ་6པའི་ཚེས་25ཉིན་མོ་དེ་ཡིན་ན་ལྷ་ཉིང་གི་ལྕགས་ལམ་དུམ་བུ་དེ་དངོས་སུ་ཤར་གཏོང་ཐུབ་པས་མ་ཟད། ང་རང་ཚོ་བསྐྱར་དར་རྟགས་ཅན་གྱི་ཨ་ནི་ས་མཐོའི་གི་སྒུལ་འགྲིམ་རི་ལི་དངོས་སུ་བོད་ལ་བཏང་ཡོད་མ་ཟད། དེའི་ཉིན་མོ་དེ་ང་ཚོའི་ལས་རོགས་སྒྲོལ་དཀར་ལགས་ཀྱིས་མྱོང་རོལ་བྱེད་པའི་ཚོར་སྣང་དང་དེ་བཞིན་ལམ་རྒྱུད་ཀྱི་ངོ་མཚར་འདི་གས་འདི་རྣམ་པ་ལྷན་རྒྱས་ཚོ་རེ་རེ་བྱས་ངོ་སྤྲོད་ཞུས་ཡོད་རེད། རེད་རེད། དེ་རིང་ཡིན་ན་ང་ཚོའི་བསྐྱར་དར་རྟགས་ཅན་གྱི་རི་ལི་འདི་དངོས་སུ་གཏོང་འགོ་ཚུགས་པ་ནས་ད་ལྟའི་བར་ལ་ཡིན་ན་དུས་ཚོད་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད། དེ་རིང་ཡིན་ན་ང་དང་སྒྲོལ་དཀར་ལགས་བསྐྱར་དུ་རི་ལི་འདི་བསྡད་རྗེས་ཕྱོགས་ལ་ཐོན་འགྲོ་ཉེན། ད་འོ་ན་རི་ལི་ནང་ལ་ཡང་སྙིང་གནས་ཚུལ་གསར་པ་ར་ཅིག་ག་རེ་ཐོན་གི་ན། ང་ཡིན་འགྲོ་གས། འགྲོ་འགྲོ་འགྲོ། ང་ཚོ་མཉམ་དུ་ལྟ་ག་འགྲོ། རེད་དོ། དེ་རིང་ང་ཚོ་ཤོག་དྲིལ་མེ་འཁོར། 08981་བསྡད་ནས་ལྷ་ས་ནས་ཉིང་ཁྲི་ལ་འགྲོ་གི་ཡིན། གང་དུ་བཞག་སོང་། བཞག་སོང་། ངས་ཀྱང་ཞིབ་ཞིབ་ཅིག་ཡོད། འོ་ད་ག་རེ་བྱ་སྟེ། ད་ག་རེ། ནང་མི་ཚང་མ་ཡིན་པ་རེད་ད། ལགས་སོ། ད་རི་ལི་ཐོན་སོང་ང་། དེ་རིང་མི་མང་པོ་ཞིག་འོས་འདུག་བ། དངོས་གནས་རེད་ཤག་བདག་སྐྱོང་རེད་འདུག་བ། རེད་ཤག་ཐེངས་མ་དང་པོ་ང་ཚོའི་བསྐྱར་དར་རྟགས་ཅན་གྱི་དེ་སྒུལ་འགྲིམ་གྱི་རི་ལི་བསྡད་པ་རེད་བ། ཚོར་སྣང་ཡག་པོ་ཞིག་འདུག་བ། ང་ཚོའི་གི་དེ་བསྡད་ས་རྐུབ་བཀྱག་དེ་ག་ཡིན་ས། དངོས་གནས་ཅིག་ནམ་རྒྱུན་རི་ལི་བསྡད་པ་ནི་ཡང་མ་འདྲ་གི་ཚོར་སྣང་རང་རེད་ཤག་རེད་ཤག་རེད་ཤག་ལྷ་ཉིང་ལྕགས་ལམ་གྱི་ཁྱོན་རིང་ཚད་ལ་སྤྱི་ལེ་403.14་ཡོད་པ་དང་། རི་ལིའི་མྱུར་ཚད་དེ་ཆུ་ཚོད་གཅིག་ལ་སྤྱི་ལེ་160་རེད་འདུག་དེ་བསྡད་ས་ཞིག་ང་ཚོ་མྱོང་རོལ་བྱིན་ད། ཞུ་ན་ད། ཁྱེད་རང་འདིའི་སྔོན་ལ་ཐེངས་མ་གཅིག་བཞུགས་མྱོང་ཡོད་རེད་པ། ངོ་སྤྲོད་ཞིག་གནང་ད། ཨ་ལེ་ཨོ། རྒྱབ་ལ་རྒྱབ། འདུག་ཨོ་རེད་ཤག་ལྷོད་ལྷོད་བྱས་བསྡད་ཡོད་རེད་པ། ཨ་ནི། དེ་རིང་ཐེངས་མ་དང་པོ་ཡིན་ནའི་ལ་ཅིག་བག་ཆགས་དང་ཚོར་སྣང་ཡག་པོ་ཞེ་པོ་སྤྲད་བྱུང་། མ་ཟད་དེ་ཕྱི་ལོགས་ཀྱི་ཡུལ་ལྗོངས་དེ་གའི་སྐྱིད་པོ་ཞེ་པོ་འདུག་བ། ཉི་མ་ཚ་པོ་དེ་འདྲ་དེ་ངས་རྗེས་ག་སྡོད་ས་ཚིག་རིས་བཏང་ཡོད། རྡོ་རྗེ་ལགས་སེམས་ཁྲལ་ཅིག་གནང་མ་རེད། འདི་ང་ཚོ་རུ་ལུ་སྒང་ལ་ཡ། སྒེའུ་ཁུང་སྒང་ལ་ཡ། འདི་ཉི་མ་བཀག་ཡག་གི་འགྱུར་ཤོག་ཞིག་བཀག་བཞག་ཡོད། འདི་མ་ཚད་ད་དུང་ང་ཚོ་གི་འདི། སྒོ་ཡོལ་དེ་ཏོག་ཙམ་མར་བརྒྱབ་ཡིན་ན། ཤེལ་ཡོལ་དེ་ཏོག་ཙམ་མར་བརྒྱབ་ཡིན་ན། ཨ་ནི་ཉི་མ་དེ་བཀག་འདུག་ཏག་ཏག་རེད། ཏག་ཏག་རེད། ཨ་ལས་ད་བྱས་ན་འདི་རེད། ད་ལྟ་དེ་ཤེལ་སྒོ་བསྡད་ཡོད་པ་ཡིན་ན་ཕྱི་ལོགས་ཀྱི་ཉི་མའི་གི་དྲོད་ཚད་དེ་ཚོ་ཚོར་སྣང་ཐུབ་ཀྱི་མི་འདུག་བ། ང་ཚོ་དེ་སྨུག་ཕྱིའི་འོད་བཀག་ཡས་ཀྱི་དེ་ཡོད་རེད། པགས་པའི་བཟོ་འདྲ་རེད་པ། རེད། ང་ཚོ་ལྷོད་ལྷོད་ཅིག་བྱས་ཕྱི་ལོགས་ཀྱི་ཡུལ་ལྗོངས་དེ་ཚོ་གཟིགས་བྱས་བཞུགས་ན་ད་རེད་ལ། ལྷ་ས་ནས་ཉིང་ཁྲིའི་བར་ལ་ཁག་སོ་སོར་གོང་དཀར་དང་གྲ་ནང་། ལྷོ་ཁ། ཟངས་རི་སོགས་པའི་བབས་ཚུགས་དགུ་ཡོད་པ་དང་། ལམ་རྒྱུད་ལ་ཡིན་ན་གཙང་པོ་དང་རྒྱལ་ཁབ་རིམ་པའི་འབྱུང་ཁམས་སྲུང་སྐྱོང་ཁུལ། ཞིང་ཁ། ཟམ་ཆེན་སོགས་པའི་ཡུལ་ལྗོངས་ཀྱི་མཛེས་པ་ཡིན་ནའི་ལྟ་བས་མི་ངོམས་པ་རེད་འདུག་བསྐྱར་དར་རྟགས་ཅན་གྱི་སྒུལ་འགྲིམ་རི་ལིའི་ནང་ལ་གསོ་རླུང་དེ་མཁོ་འདོན་བྱེད་ཀྱི་ཡོད་ཙང་། ལམ་བར་གྱི་ས་བབ་ཀྱི་མཐོ་ཚད་ལ་འགྱུར་བ་ག་འདྲས་ཕྱིན་པ་ཡིན་ནའི་རེད། གསོ་རླུང་དེ་སྣང་དག་མི་འདུག་དེ་མིན་རི་ལིའི་འཁོར་སྒྲོམ་ནང་ལ་རིན་མེད་དྲ་སྦྲེལ་ཡོད་ཙང་། ལམ་བར་གྱི་ཕུག་ལམ་ནང་ལ་ཡིན་ནའི་དྲ་རྒྱ་བེད་སྤྱོད་བྱེད་ཐུབ་ཀྱི་འདུག་ད་དེ་རིང་ང་ཚོ་ག་རེ་ཅིག་ད་སྤུ་གུ་ག་རེ་ཟེར་ནས་ལྟ་ཞོག་ཡིག་ཚད་ལོན་སོང་བ། འོ་དེ་སྤུ་གུ་ག་རེ་ཅིག་ད་སྤུ་གུ་སྟོད་ཀྱི་སྟོན་བྱས་ཡ་དེ་ལིང་ཇེ་ཡ་ལས་རིགས་སྐོར་སྐྱེས་པ་འགྲོ་ཞིག་འདུག་བ། འོ་དེ་འགྲོ་བ་ཡིན། ནང་མི་གང་ག་ཡོད་རེད་དེ་རེད། ག་རེ་ཁ་ཤས་ཡོད་པ་ནས་ཁ་ཤས་ནང་ཚོགས་ཆེ་ག་ཡིན་འདུག་ཨ་ལེ་འོ་རེད་རེད། ཡག་པོ་འདུག་སུ་དང་ཁོང་དང་ཏག་ཏག་རེད། རྒན་ལགས་ཚོར་སྣང་ག་འདྲས་འདུག་ད། ཚོར་སྣང་ཡོང་ཤེས་འདུག་ཤུ་བ་ཞིག་རང་ནོ། ཏག་ཏག་རེད། སློབ་གྲྭ་གུང་སེང་བཞག་པ་ལ་ཨ་ནི་ད་ག་སེམས་ཐག་ཆོད་རོགས། ཨ་ལེ། བས་ལྷོ་ཁ་ནས་གོང་དུ་ནམ་རྒྱུན་མོ་ཊ་བཏང་ན་ག་ཚོད་ཙམ་བསྡད་འདུག་མོ་ཊ་ནི་མ་རོ་ཆུ་ཚོད་8་སྐོར་རོ། ཁོ་རང་ཚོ་གོ་ཉེ་ར་སི་གོ། དེང་སང་སོ་སོ་འབབ་ཚུགས་བཟོས་པ་རེད་པ། ཨ་སྟབས་བདེ་པོ་ཞིག་ཆགས་པ། ལོ་རབས་60་དང་70་ནང་ལ་ད་མོ་ཊ་དང་དེ་འདྲ་དཀའ་ངལ་ཁག་པོ་ཞེ་པོ་ཅིག་ཡོད་པ་ད། ད་འདི་དེ་ནས་ཡང་ཀའོ་སུ་ཟེར་ནས་དེ་མོ་ཊ་མགྱོགས་ལམ་གྱི། ཨོ་རེད། ཤར་གཏོང་ཐུབ་པ། ཤར་གཏོང་ཐུབ་པ། ད་ད་ལྟ་བཞིན་ཨ་ནི་རི་ལི་ཤར་གཏོང་ཐུབ་པ་དེ་བས་ཀྱང་ཨ་ནི་མགྱོགས་རུ་ཕྱིན། ཨ་ནི་འགྲུལ་པ་གང་ག་སྟབས་བདེ་རུ་ཕྱིན། ཨ་ནི་བློ་ཡི་བདེ་རུ་ཕྱིན། ཨ་སེམས་ནང་ལ་ཡ་དེ་འདྲའི་དགའ་ཚོར་ཆེན་པོ་ར་ཅིག་འདུག་ཁམས་བཟང་། ཁམས་བཟང་། རྒན་ལགས་ཕ་ཡུལ་ག་ནས་ཡིན་ན། ཕ་ཡུལ་ཉིང་ཁྲི། དེ་ག་ཤང་ཧྲུའུ་ཅི་དུང་ཁྲི་ཤང་ཧྲུའུ་ཅི་ཁྱི་ལ། རྐང་བཙུགས་བྱས་རི་ལི་དེ་བཞུགས་ག་ཕེབས་པས། ཚོར་སྣང་ག་འདྲ་འདུག་ལགས། ཡག་པོ་འདུག་ཡག་པོ། ད་མོ་ཊ་དེ་ན་ནང་དེ་ཚོ་ཨན་ཆོན་དང་འདྲ་མི་འདྲ་བསམ་བློ་གཏོང་དགོས་རེད། རེད། སེམས་ཁྲལ་བྱེད་དགོས། ད་འདི་ཨན་ཆོན་ཅན་ལྷོད་ལྷོད་བྱས་ནས། ཏག་ཏག་བློ་བདེ་ཅན་འགྲོ་ཆོག་ཨོ་རེད། དེ་འདྲ་ག་འགྱོད་དང་། ཡར་རྒྱས་ན་བཤད་མ་དགོས་པ་རེད། ཡར་རྒྱས་དང་འདོད་པ་དེ་འདྲ་ཕྱིན་དགོས་འདུག་གོ་རེད། ཏག་ཏག་རེད། ངོ་འགྲོ་གི་ཡིན་ལ། ཡུལ་སྐོར་འགྲོ་མཁན་ཡིན། ཡུལ་སྐོར། དེ་འདྲ་རི་ལི་ཤར་གཏོང་ཐུབ་པ་ཟེར་བའི་བསམ་བློ་འཁོར་མྱོང་མེད་ལ། སེམས་ནང་སྐྱིད་ཤོས་ཤིག་ད། སྟབས་བདེ་བྱས། འགྲིམ་འགྲུལ་བདེ་འཇགས་ལོན་ཚུལ་ཉེན་ཁ་མེད་པའི་སྐྱིད་ཤོས་ཤིག་འདུག་ལ། ཉི་མ་ག་ཚོད་བཞུགས་རྩིས་གནང་གི་ཡོད། གསུམ་བཞི་ཅིག་རེད། གསུམ་བཞི་ཅིག་སྐྱིད་ལུས་ལ་དེ་གི་དེ་གི། ལགས་སོ་ལགས་སོ། འགྲུལ་པ་ཚོ་སྤྱི་ཁྱབ་ཧྲུའུ་ཅི་ཕེབས་པའི་རྗེས་ལ་མྱོང་ཚོར་ག་རེ་བྱུང་ཡོད་ན། 跟随这个习总书记的步伐来到西藏，看到了西藏的一个变化也是非常非常大的，西藏的明天会更好。 སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་ལགས་བོད་དུ་ཕེབས་པར་རང་ཉིད་ཀྱི་འཕྲིན་ཕྲན་ནང་ནས་མཐོང་བྱུང་བས་རང་ཉིད་ཀྱི་སེམས་པའི་ནང་དགའ་ཚོར་དཔག་མེད་དུ་བྱུང་། ཁོང་བོད་དུ་ཕེབས་པར་རང་ཉིད་ཀྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་སྐབས་ཀྱི་ཀྲུའུ་ཞི་ཞི་ཅིན་ཕིང་ད་ཐེངས་མཇལ་བྱས་རྗེས་ང་རང་གི་སེམས་ནང་ལ་ཡང་ཨ་ནི་སེམས་འགུལ་དང་ཚད་མེད་ཐེབས་སོང་། བྱས་ཙང་མུ་མཐུད་ནས་ཨ་ནི་འབད་བརྩོན་བྱེད་རྒྱུ་གི་སེམས་ཤུགས་ཆེན་པོ་ཡོད། དུས་ཚོད་མགྱོགས་པོ་ཞེ་དྲག་ཕྱིན་སོང་། ལམ་སང་ལམ་སང་ང་ཚོ་དེ་ལིང་ཁྲོན་ལ་སླེབས་ཚར་སོང་། དངོས་གནས་ད་ག་རང་རེད། ད་ལྟ་ཡིན་ན་ང་ཚོ་གི་ཆེས་མཐའ་མའི་གི་དམིགས་ས་ཀོང་པོ་ལ་ཡ་འབྱོར་ཟིན་སོང་། མ་ཟད་པའི་ང་ཚོའི་གི་ལམ་བར་གྱི་ཡུལ་ལྗོངས་འདི་གས་དེ་ཤིན་ཏུ་ནས་ལྟ་ན་སྡུག་པ་སོང་། ད་དུས་ཚོད་དེ་ག་འདྲས་ཕྱིན་མེད། ད་དུང་ལམ་བར་གྱི་ངལ་དུབ་དེ་ཡིན་ནའི་ལས་ཡོངས་སུ་སེལ་བཞག་དེ་རིང་ང་ཚོ་ཀོང་པོ་ལ་འབྱོར་ཡོད། རྣམ་པ་ལྷན་རྒྱས་ཚོ། ལྷ་ཉིང་ལྕགས་ལམ་ཤར་གཏོང་ཐུབ་པ་དེས་ང་རང་ཚོའི་འགྲིམ་འགྲུལ་ཐད་ལ་སྟབས་བདེ་བསྐྲུན་པས་མ་ཚད། ད་དུང་གྲོང་ཁྱེར་དང་གྲོང་ཁྱེར་བར་གྱི་བར་ཐག་དེ་ཡིན་ནའི་ལས་ཐུང་རུ་ཕྱིན་ཡོད་རེད། ལྷག་པར་དུ་བསྐྱར་དར་རྟགས་ཅན་གྱི་སྒུལ་འགྲིམ་རི་ལི་ཤར་གཏོང་ཐུབ་པ་འདི་ཡིན་ན་ང་རང་ཚོའི་གི་བོད་ཀྱི་འགྲིམ་འགྲུལ་བྱ་གཞག་འཕེལ་རྒྱས་ཕྱིན་པའི་མངོན་ཚུལ་ཞིག་རེད་ལ། སླད་ཕྱིན་ཆད་ང་རང་ཚོའི་གི་བསྐྱར་དར་གྱི་ལམ་བུ་འདི་དེ་བས་ཀྱང་ཡངས་ཤིང་རྒྱ་ཆེ་བ་ཞིག་ཡོང་ཐུབ་ངེས་རེད།